ལ་ཡ། རྒན་སྐལ་བཟང་དོན་གྲུབ་ལགས་ཀྱིས་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ནང་དོན་སྐོར་ལ་ཡ་གསུང་ཁྲིད་གནང་གི་རེད། དེ་རིང་ངས་དེ་བཅར་ནས་གཙོ་བོ་རེད་འདི་ད་ཚངས་དབྱངས་རྒྱ་མཚོའི་གསུང་མགུར་གྱི་ནང་དོན་ཁ་ཤས་ལ་ཡ་འགྲེལ་པ་རྒྱག་ཡག་གི་དེ་འདྲས་ཅིག་ཡིན། དེ་ད་ག་རེ་རེད་ཟེར་ན་གསུང་མགུར་དེ་འགྲེལ་བཤད་མ་འདྲ་མང་པོ་ཡོད་རེད་བ། འདི་ནང་ལ་འགྲེལ་བཤད་རྒྱག་སྟངས་ཞེ་དྲག་མང་པོ་ཡོད་རེད། ད་ད་ལྟ་འདི་ནང་ལ་སོ་སོའི་གོ་བ་ལེན་ཚུལ་ཅིག་ཡོད་རེད་བ། གོ་བ་ལེན་ཚུལ་འདི་དང་ལྟ་ཚུལ་འདི་འདི་ཅིག་ཞུ་གི་ཡིན། སྔོན་ལ་ད་རྩོམ་པ་པོའི་ངོ་སྤྲོད་ཏོག་ཙམ་ཞུས་ན་བསམ་གྱི་འདུག་འདི་ཡག་པོ་འདུག་གང་ཡིན་ན་སྤྱིར་ཡིན་ན་རིག་འཛིན་ཚངས་དབྱངས་རྒྱ་མཚོ་ཟེར་རྒྱལ་བ་སྐུ་ཕྲེང་དྲུག་པ་རེད། མང་ཆེ་གིས་མཁྱེན་གྱི་རེད། དེ་ཡིན་ནའི་ཨ་ནི་སྐབས་དེའི་ཚངས་དབྱངས་རྒྱ་མཚོའི་གསུང་མགུར་དེ་རྩོམ་གནང་དགོས་ཡག་གི་དགོས་པ་དང་། དེའི་སྐབས་ཀྱི་གནས་ཚུལ་རེད། དེའི་སྐོར་ལ་དེ་ངོ་སྤྲོད་ཞུས་ན་ཡག་པོ་མེད་འགྲོ་བསམ་པ་ཞིག་འདུག་བྱས་ཙང་ང་རས་རྩོམ་གཅིག་བྲིས་ཡོད་རེད། ད་ལོ་མང་པོའི་སྔ་ནས་1990ནང་འདི་བར་ནས་བྲིས་ནས་ད་ལོ་10ལྷག་ཙམ་འགྲོ་གི་ཡོད་རེད་བ། ང་རས་གྲ་སྒྲིག་ཏོག་ཙམ་བྱས་ཡོད་དེ་ད་ནི་ཡོང་དུས་ཙ་ནས་ཙག་ཙིག་ཞེ་དྲག་ཞིབ་ཕྲ་རེ་བྱེད་ཡག་བྱུང་མ་སོང་། ཡིན་ནའི་ང་རས་དེ་ཨ་ལས་གང་ཤེས་ཤེས་རེ་ཅིག་ཞུ་གི་ཡིན། ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་དེ་ཚངས་དབྱངས་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་ཡང་སྲིད་ལ་ངོས་འཛིན་ཞུས་པ་རེད་དེ། སྐབས་དེ་ལ་གནས་ཚུལ་མ་འདྲ་བ་དང་སྤྱི་ཚོགས་ཁོ་རའི་གནས་ཚུལ་གྱི་རྐྱེན་པས་མང་པོ་ཅིག་བྱུང་ཡོད་རེད། ཨ་ནི་རྒྱལ་བ་སྐུ་ཕྲེང་ནི་ལྔ་པ་དེ་ངག་དབང་བློ་བཟང་རྒྱ་མཚོ་ནི་སྤྱི་ལོ་1682ཀྱི་ལོ་ལ་སྐུ་གཤེགས་པ་དང་། རིག་འཛིན་ཚངས་དབྱངས་རྒྱ་མཚོ་ཡིན་ན་རབ་བྱུང་11པའི་མེ་ཕག་ལོ། སྤྱི་ལོ་བྱས་ན་1683གྱི་ཟླ་བ་3པའི་ཚེས་1ཉིན་མོན་ལ་འཁྲུངས་པ་རེད། འདིའི་སྐོར་ལ་དཔེར་ན་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་ཞལ་གདམས་ནང་བཞིན་གྱི་དུས་ཡུན་ལོ་15འི་རིང་ག་ཨ་ནི་གསང་རྒྱ་དྲག་དམ་གནང་དགོས་བྱུང་བ་རེད། འདི་ཡོང་དགོས་ཡག་གི་རྒྱུ་མཚན་འདི་ག་རེ་རེད་ཟེར་ན་མང་པོ་ཅིག་ཡོད་རེད། ག་རེ་ཟེར་ན་སྐབས་དེ་ལྔ་པ་ཆེན་པོ་དགོངས་པ་མ་རྫོགས་ཀྱི་གོང་ལ་ལྔ་པ་ཆེན་པོས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་ཨ་ནི་གསང་རྒྱ་བྱེད་དགོས་ཡག་གི་རྒྱུ་མཚན་ཅིག་གསུངས་ཡོད་རེད། ག་འདྲ་གསུངས་ཡོད་རེད་ཟེར་ན། སྐབས་འདི་ལ་ཡང་མན་ཇུའི་སྲིད་གཞུང་གི་གནས་བབ་དང་བྱེད་ཕྱོགས། སོག་པོ་ཕྱི་ནང་གི་མཐུན་སྒྲིལ་དང་ཁ་ཐོར་གྱི་ཉེན་ཁ། གསར་དུ་བཙུགས་ནས་ཡུན་རིང་མ་སོང་བའི་དགའ་ལྡན་ཕོ་བྲང་གི་གཞུང་གི་ཉེན་ཁའི་གནས་ཚུལ་བཅས་རྒྱུ་མཚན་དང་དགོས་པ་མང་པོ་ཞིག་གསུངས་ནས་མཇུག་བསྡོམས་དུ། སྐུ་གཤེགས་ནས་ལོ་ཁ་ཤས་ཀྱི་རིང་ལ་གསང་རྒྱ་ཤིན་ཏུ་དམ་པོ་བྱེད་དགོས་ཞེས་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་དུས་སུ་བཀའ་མངགས་གནང་ཡོད་རེད་བ། གནང་ནས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་ལྔ་པ་ཆེན་པོའི་ཞལ་ཆེམས་ལྟར་ཨ་ནི་གསང་རྒྱ་ཞེ་དྲག་བྱས་ཡོད་རེད། སྐབས་དེའི་གནས་ཚུལ་ཡིན་ད་ལྟའི་གོང་ལ་ཞུས་པ་ནང་བཞིན་དེ་ནས་ང་རང་ཚོ་ད་ལྟ་ཞུས་པའི་རྩེ་ཕོ་བྲང་ཡོད་རེད་བ། རྩེ་ཕོ་བྲང་དེ་སྔོན་མ་ནས་ཡོད་རེད། ཡོད་རེད་དེ་དེའི་སྒང་ལ་རྒྱ་ཆེ་རུ་དང་ཡག་རུ་བཏང་གནང་བ་རེད་བ། ལྔ་པ་ཆེན་པོའི་སྐབས་ལ། འདི་ལྔ་པ་ཆེན་པོ་དགོངས་པ་རྫོགས་ཡོང་དུས་ཙམ་ད་ལྟ་གྲུབ་ཡོད་མ་རེད། ཨ་བ་དུ་མ་སོན་ཚར་ཡོད་མ་རེད་པ། བྱས་ཙང་འདི་འདྲས་ཀྱི་དགོས་པ་དང་སྐབས་དེའི་སྤྱི་ཚོགས་ཀྱི་གནས་ཚུལ་ལ་གཞིགས་ནས་ཨ་ནི་སྐུ་ཞིང་ལ་གཤེགས་པ་ཡིན་ན་རྗེས་ལ་ཨ་ནི་གསང་རྒྱ་བྱེད་རོགས་གྱིས། ལམ་སང་མ་གཤེགས། གནས་ཚུལ་འདི་འདྲས་ཀྱི་རྐྱེན་པས་ལྔ་པ་ཆེན་པོའི་དགོངས་པ་དང་བསྟུན་ནས་གསང་རྒྱ་བྱེད་དགོས་ཡག་རྒྱུ་མཚན་འདི་འདྲས་བྱུང་བ་རེད། སྐབས་དེ་ཟེར་ཡག་ལ་ད། ཨ་ནི་དེ་དུས་ཙ་ནས་མ་ད་མིའི་བསམ་ལ་ད་ལྔ་པ་ཆེན་པོ་བཞུགས་ཡོད་རེད་བསམ་པ་ཞིག་ཡོད་རེད་བ། འདི་འདྲ་ཞིག་ཡོད་རེད། ཨ་ནི་ཚབ་ག་འདྲ་བྱུང་ད་དཔེར་ན་དེ་བཞུགས་ཡོད་དུས་ཙ་ནས་ཡིན་གཅིག་མིན་གཅིག་ཅིག་ཕྱི་ལོགས་ལ་ཐོན་ནས་ཅིག་བསྟན་དགོས་ཀྱི་རེད་བ། དེ་དུས་ད་ག་རེ་བྱེད་དགོས་རེད་ཟེར་ན་དེའི་སྐབས་ལ་ཡིན་ན་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ནང་ནས་རྩེ་རྣམ་རྒྱལ་གྲྭ་ཚང་གྲྭ་པ་ཡོད་རེད་བ། དེ་སྐུ་ཞབས་ཟེར་གྱི་རེད་བ། དེ་ཚོའི་ནང་ནས་ལྔ་པ་ཆེན་པོ་གྲྭ་པ་ཞེ་པོ་ཅིག་ཡོད་རེད། འདི་ཡི་གེ་བཞག་ཨ་ནི་མཚམས་མཚམས་ལ་ད་ཐོན་ཚེ་ཐོན་ཚེ་ནང་ལྔ་པ་ཆེན་པོ་ཡོད། ད་ལྟ་དགོངས་པ་རྫོགས་མེད། འདི་འདྲས་ཀྱི་བྱེད་དགོས་བྱུང་བ་རེད། འདི་འདྲས་ཀྱི་བཤད་སྲོལ་ཡོད་རེད། བྱས་ཙང་ཨ་ནི་གསང་རྒྱ་དེ་བཀྲོལ་ཡག་ག་དུས་བཀྲོལ་རེད་ཟེར་ན་གསང་རྒྱ་ཕྱི་ལོགས་ལ་བཀྲམ་ཡག་དེ་ཟེར་བ་རེད། བཀྲོལ་ཟེར་ན་བཀྲམ་པ་རེད་བ། ཁྱབ་བསྒྲགས་བྱེད་ཡག་དེ་ཡིན་ན་བོད་ཀྱི་རབ་བྱུང་11པའི་མེ་གླང་ལོ་ཟེར་སྤྱི་ལོ་ཡིན་ན་1697གྱི་ཟླ་བ་3པའི་ཚེས་29ཉིན་ཀ་ནས་ཨ་ནི་གསང་རྒྱ་དེ་ཁྱབ་བསྒྲགས་གནང་རེད། གསང་རྒྱ་དེ་ཁྱབ་བསྒྲགས་གནང་ནས་ལོ་ད་གའི་ཟླ་བ་10པའི་25འི་ཉིན་ཀ་ནས་ནི་ཚངས་དབྱངས་རྒྱ་མཚོ་ཨ་ནི་པོ་ཏཱ་ལའི་ཕོ་བྲང་ལ་ཕེབས་ནས་ད་གསེར་ཁྲི་ལ་མངའ་གསོལ་ཟེར་བ་རེད་བ། དེ་འདྲས་ཅིག་གནང་རེད། སྐབས་དེ་ལ་ག་རེ་རེད་ཟེར་ན་བོད་ཀྱི་སྤྱི་ཚོགས་དེ་རྙོག་འཛིང་ཞེ་དྲག་ཆེན་པོ་ཅིག་ཡོད་རེད། རྙོག་འཛིང་ཆེན་པོ་ག་རེ་ཡོད་རེད་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ ཡབ་ལྷ་བཟང་ཧང་ཟེར་ན་ད་སོག་པོ་འབྱོར་བ་སྐབས་དེ། ལྷ་བཟང་འདི་གཉིས་ཀྱི་བར་ལ་རྩོད་པ་ཤུགས་ཆེན་པོ་བྱུང་བ་རེད། དེང་སང་བྱས་ན་ད་ག་རེ་ཟེར་རེད། ད་སྲིད་དབང་འཕྲོག་རེས་ཟེར་བ་འདི་འདྲས་ཀྱི་རྩོད་པ་ཤུགས་ཆེན་པོ་བྱུང་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོས་ནི་ཚངས་དབྱངས་རྒྱ་མཚོ་ལྔ་པ་ཆེན་པོའི་ཡང་སྲིད་ཡིན་ངོས་འཛིན་བྱས་པ་རེད་པ། ཁས་བླངས་པ། ཡིན་ནའི་རྒྱལ་པོ་ལྷ་བཟང་ཟེར་མཁན་དེ་ཡིན་ན་ལྔ་པ་ཆེན་པོའི་ཡང་སྲིད་མ་རེད། མ་རེད། བྱས་ཙང་འདི་གཉིས་ཀྱི་བར་དུ་ལ་རྩོད་པ་ཞེ་དྲག་ཆེན་པོ་བྱུང་བ་རེད། རྩོད་པ་ཆེན་པོ་ཤུགས་ཆེན་པོ་བྱུང་བ་རེད། ཚངས་དབྱངས་རྒྱ་མཚོ་ནི་རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་ཡིན་མིན་གྱི་སྐོར་བྱས། ད་རེས་ཚངས་དབྱངས་རྒྱ་མཚོ་དགུང་ལོ་16་ལ་ཕེབས་པའི་སྐབས་ལ་གཞི་ནས་ལྔ་པ་ཆེན་པོའི་ཡང་སྲིད་དངོས་སུ་ཡིན་པ་འདི་ངོས་འཛིན་བྱེད་ཐུབ་པ་བྱུང་བ་རེད། དེའི་བར་དུ་ལོ་འདི་ག་ཚོད་འགོར་ཡག་ད་ད་ལྟའི་གོང་གི་འདི་རེད། གསང་རྒྱ་ཕྱི་ལོགས་ལ་མ་བཀྲམ་ཟེར་ན་འདི་ཨ་ནི་སྤྱིར་བཏང་ཡིན་ན་ཡང་སྲིད་དེ་ཚོ་ཡིན་ན་དགུང་ལོ་5་ཙམ་6་ཙམ་7་ཙམ་8་འདི་འདྲའི་ནང་ལ་ངོས་འཛིན་ཞུ་དགོས་རེད་པ། ཚངས་དབྱངས་རྒྱ་མཚོ་ཡིན་ན་དགུང་ལོ་15་16་ལ་མ་གཞི་ཞུ་མ་ཐུབ་པ་རེད། དངོས་སུ་ཡང་སྲིད། རྒྱུ་མཚན་ཡིན་ན་ད་ལྟའི་གོང་ལ་ཞུས་པ་དེ་ཚོ་རེད། བྱས་ཙང་རིག་འཛིན་ཚངས་དབྱངས་རྒྱ་མཚོ་དེ་དགུང་ལོ་16་ལ་ཕེབས་སྐབས་གཞི་ནས་ལྔ་པ་ཆེན་པོའི་ཡང་སྲིད་ལ་ངོས་འཛིན་དངོས་སུ་བྱས་པ་རེད། འདི་དང་གཅིག་བྱས། ཨ་ནི་ཡང་སྲིད་དངོས་སུ་གདན་འདྲེན་ཞུས་པའི་རྗེས་ལ་ཡིན་ན་ལྔ་པ་ཆེན་པོའི་ཡང་སྲིད་ངོ་མ་རེད་མ་རེད་དེའི་སྐབས་ལ་ཡང་རྩོད་པ་ཞེ་དྲག་བྱུང་བ་རེད། ཁ་ཅིག་གིས་ཡིན་ཟེར་གྱི་ཡོད་རེད། ཁ་ཅིག་གིས་མ་རེད་ཟེར་གྱི་ཡོད་རེད། འདི་འདྲའི་རྩོད་པ་བྱུང་བ་དེ་གཉིས་བྱས། དེ་ནས་གསུམ་པ་དེ་ནི་ཚངས་དབྱངས་རྒྱ་མཚོ་དེ་ཁྲི་ལ་བཞུགས་ནས་ཨ་ནི་ཁྲི་ནས་མར་བབས་པ་རེད་པ། དེའི་སྐོར་དེ་གི་དེའི་རྒྱུ་མཚན་གྱི་གསུམ་བྱས། ཚངས་དབྱངས་རྒྱ་མཚོའི་གསུང་མགུར་ཞིག་ཡོད་རེད་པ། ད་ལྟའི་ད་ང་རང་ཚོ་དེ་གསུང་མགུར་ཟེར་གྱི་ཡོད་རེད་པ། ང་ཚོ་གསུང་མགུར་ཟེར་ཡ་དེ་མགུར་ཟེར་ཡ་ཅིག་ཡོད་རེད་པ། མགུར་ཟེར་ཡ་དེ་ལ་མགུར་ཞེ་དྲག་ཡོད་རེད་བོད། ང་རང་མི་ལ་རས་པ་ལ་མི་ལའི་མགུར་ཟེར་ཡ་ཅིག་ཡོད་རེད་པ། གསུང་མགུར། མགུར་ཟེར་ཡ་དེ་དང་གཞས་ཀྱི་དེ་གཅིག་པ་མ་རེད། མགུར་ཟེར་ཡ་དེ་ག་རེ་རེད་ཟེར་ན་ཆོས་ཀྱི་ནང་དོན་ཡོད་པ་ཅིག་ལ་གཞས་ཀྱི་གདངས་དང་བཅས་འདི་ལ་མགུར་ཟེར་བ་རེད་པ། བྱས་ཙང་ཚངས་དབྱངས་རྒྱ་མཚོའི་གསུང་མགུར་འདི་ཁོ་རང་རང་གིས་མཛད་པ་འདི་ལ་ག་རེ་རེད་ཟེར་ན། གཞོན་ནུ་ཕོ་མོའི་བར་གྱི་བརྩེ་དུང་མཚོན་པ་ཅིག་རེད། ཁ་ཅིག་འདི་ཟེར་གྱི་ཡོད་རེད། འདི་འདྲས་ཟེར་སྲོལ་ཅིག་དང་བཞི་བྱས། ཡང་གསུང་མགུར་འདི་ད་ལྟའི་ཚངས་དབྱངས་རྒྱ་མཚོའི་གསུང་མགུར་ཅིག་ཡོད་རེད་པ། འདི་ཚངས་དབྱངས་རྒྱ་མཚོ་རང་གིས་རྩོམ་གནང་བ་མ་རེད། ག་རེ་རེད་ཟེར་ན། གསུང་མགུར་འདི་ཨ་ནི་ལྷ་བཟང་རྒྱལ་པོ་ལྷ་བཟང་ཟེར་མཁན་ཅིག་ཡོད་རེད་པ། སོག་པོ་ཅིག་དེའི་ཤོག་ཁག་གིས་མ་ཉེས་ཁ་གཡོག་བཀལ་ནས་ཚངས་དབྱངས་རྒྱ་མཚོ་ལ་གནོད་པ་སྐྱེལ་ཡག་ཆེད་དུ་རྩོམ་པ་རེད་ཟེར་ཅིག་འདི་འདྲས་ཀྱི་ཟེར་སྲོལ་ཡོད་རེད། བྱས་ཙང་འདི་ལ་ལྟ་སྟངས་མ་འདྲ་བ་འདི་འདྲས་ཡོད་རེད། དྲུག་པ་འདི་ནི་ཚངས་དབྱངས་རྒྱ་མཚོ་དེ་དགོངས་པ་རྫོགས་ཡག་དེ་ལ་མ་འདྲ་ཡོད་རེད། ཁོང་ག་དུས་དགོངས་པ་རྫོགས་པ་རེད་རྒྱལ་བ་དེ། བཤད་སྟངས་མ་འདྲ་ཞིག་ར་ཡོད། ཁ་ཤས་ཀྱིས་ཟེར་ན་དགུང་ལོ་30་སོ་གྲངས་ལ་རྫོགས་པ་རེད། རྫོགས་ས་ག་པར་རེད། མཚོ་སྔོན་ངོས་ཕྱོགས་ལ་ཡང་ལ་མར་གདན་འདྲེན་ཞུ་དུས་རྫོགས་པ་རེད། མ་རེད་ཟེར། ཁ་ཤས་ཀྱིས་ཟེར་ན་དགུང་ལོ་60་ལྷག་ཙམ་བཞུགས་ཡོད་རེད། འདི་གཤམ་ལ་ཡོང་གི་རེད། མང་ཆེ་བས་ཟེར་ན་དགུང་ལོ་64་བཞུགས་པ་རེད། ཡིན་ནའི་ཁ་ཤས་ཟེར་ན་མ་དེ་གས་བཞུགས་ཡོད་མ་རེད། 30་སོ་གྲངས་ནང་ལ་དགོངས་པ་རྫོགས་རེད་ཟེར། བྱས་ཙང་ཁོང་ག་དུས་དགོངས་པ་རྫོགས་པ་རེད། ཁོང་ག་ཚོད་བར་དུ་བཞུགས་པ་རེད། འདི་ལས་བཤད་སྟངས་མ་འདྲ་ཞེ་དྲག་ཡོད་རེད། བྱས་ཙང་ཚངས་དབྱངས་རྒྱ་མཚོ་དེ་ཏཱ་ལའི་བླ་མ་སྐུ་ཕྲེང་དྲུག་པའི་ཡང་སྲིད་ལ་ངོས་འཛིན་ཞུས་པ་རེད་པ། ཡིན་ཙང་ཚངས་དབྱངས་རྒྱ་མཚོའི་མཛད་རྣམ་འདི་ཡིན་ན་རྒྱལ་བ་སྐུ་ཕྲེང་གཞན་དག་ལ་མེད་པའི་གནས་ཚུལ་ཅིག་ཡོད་རེད། འདི་ཚོ་ཡིན་ན་ཨ་ནི་སྔན་ཆད་ཀྱི་ཨ་ནི་རྒྱལ་བ་སྐུ་ཕྲེང་དེ་ཚོར་མ་བྱུང་བའི་གནས་ཚུལ་ཅིག་རེད། བྱས་ཙང་འདི་ཅིག་རེད། ད་ཚངས་དབྱངས་རྒྱ་མཚོ་ལ་མགུར་ལ་གོ་བ་ལེན་སྟངས་ཡོད་རེད་པ། མགུར་གསུང་མགུར་ཟེར་དགོས་རེད་པ། དེ་ལ་ང་ཚོས་གསུང་མགུར་ཟེར་རྒྱུ་རེད་པ། གསུང་མགུར་ལ་གོ་བ་ལེན་སྟངས་མ་འདྲ་བ་ཡོད་རེད། གོ་བ་ལེན་སྟངས་མ་འདྲ་བ་ག་རེ་ཟེར་ན། སྒྲ་ཇི་བཞིན་གོ་བ་ལེན་ཚུལ་གཅིག་བྱས། སྒྲ། ཡི་གེ་སྒྲ་ནང་བཞིན་གྱི་གོ་བ་ལེན་ཚུལ་གཅིག་བྱས། ལམ་ཐུན་མོང་ལ་སྦྱར་ནས་གོ་བ་ལེན་ཚུལ་གཅིག་ལམ་ཐུན་མོང་ལ་སྦྱར་ནས་གོ་བ་གཉིས་པ། གསུམ་པ་དེ་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པ་ལ་སྦྱར་ནས་གོ་བ་ལེན་སྟངས་གཅིག་དེ་མ་ཡིན་པའི་ཚངས་དབྱངས་རྒྱ་མཚོའི་མཛད་པ་རྣམ་ཐར་ཡོད་རེད། མཛད་པ་རྣམ་ཐར་ལ་སྦྱར་ནས་ཡང་གོ་བ་ལེན་ཚུལ་གཅིག་དེ་ནས་ཆབ་སྲིད་འཐབ་རྩོད་ལ་སྦྱར་ནས་གོ་བ་ལེན་ཚུལ་གཅིག་ཡང་ལོ་རྒྱུས་དངོས་ལ་སྦྱར་ནས་གོ་བ་ལེན་ཚུལ་གཅིག་གསུང་མགུར་འདི་ང་རང་ཚོ་ནི་ཚིགས་བཅད་རེད་པ། ཚིགས་བཅད་ཀྱི་འདི་ནང་ལ་ད་ཚད་དང་འཛིན་པ་ཅིག་ཡིན་ན། དཔེ་སྐྲུན་ཡིན་ན་ཞོལ་པར་ཁང་ནང་ལ་སྔོན་མ་པར་བྱས་ཡོད་རེད། ཞོལ་པར་ཁང་ལ། དེ་ལ་ཤོ་ལོ་ཀ་57་ཡོད་ཟེར་གྱི་ཡོད་རེད། འདི་ཚད་ལྡན་ཡིན། ཚད་དང་ལྡན་པ་གཞན་མང་ཞེ་དྲག་ཡོད་རེད། ད་ཡིན་ན་དེང་སང་ཡིན་ན་61་ཅིག་ཡོད་རེད། ཤོ་ལོ་ཀ་ཡོད་རེད་གསུང་གི་འདུག་ ཡང་འདི་མིན་པའི་འདི་ལས་མང་ང་ཡོད་རེད་གསུང་གི་འདུག་སྟེ། 57་འདི་ཤོ་ལོ་ཀ་57་འདི་ཚད་དང་ལྡན་པ་ཅིག་ཡིན། ག་པར་ཡོད་རེད་ཟེར་ཡིན་ན་ཞོལ་པར་ཁང་ཟེར་འདི་ན་ཡོད་རེད། ཡོད་རེད། ཡིན་ན་དེ་ཚོ་འདི་འདྲ་མང་པོ་ཡོད་རེད་དེ། དེ་དག་ཐམས་ཅད་གདུལ་བྱ་སོ་སོའི་ཁམས་དང་དབང་པོའི་རིམ་པ་ཐ་དད་དུ་སྣང་བའི་དབང་གིས་ཡིན། གདུལ་བྱ་སོ་སོའི་ལྟ་ཉན་ཉན་ཡོད་རེད་པ། ལྟ་ཉན་ཡོད་རེད་པ། གདུལ་བྱ་དེ་ཚོའི་སོ་སོའི་ཁམས་དང་སོ་སོའི་རིག་པ་ཡོང་གི་རེད་པ། འདི་གཅིག་པ་མ་རེད། འདི་གཅིག་པ་མིན་ཙང་ཁོ་རང་གི་གསུང་མགུར་འདི་ལ་གོ་བ་ལེན་སྟངས་ཡང་མ་འདྲ་བ་ལེན་ཡོད་རེད། ཡོད་རེད། གཤམ་ལ་མར་དཔེ་རེ་ཁ་ཤས་ཡོད་རེད། ངས་ཞུས་དགོས་དེ་འདྲ་ཡོད་རེད། དཔེར་ན་ངས་1988་ལོ་ལ་ཨི་ཏཱ་ལི་གི་ཡིན་པའི་བོད་རིགས་ཀྱི་མཁས་པ་ཆེན་པོ་ཞིག་ཡོད་རེད། རྒན་ནམ་མཁའ་ནོར་བུ་ལགས་ཞུ་མཁན་ཞིག་ཡོད་རེད། སྔོན་མ་ང་ཚོ་སློབ་གྲྭ་མི་རིགས་སློབ་གྲྭར་གདན་འདྲེན་ཞུས་ནས་སློབ་ཚན་ཁྲིད་གནང་རེད། ཐེངས་ཁ་ཤས་ཤིག་འདི་ནང་ནས་སློབ་གྲྭ་ནས་ང་འདི་ལ་རོགས་ཞུས་ནས་རི་བོ་རྩེ་ལྔ་ལ། རྒྱ་ནག་རི་བོ་རྩེ་ལྔ་ལ་རྒྱུགས་མཉམ་དུ། འདི་དུས་རྒན་ལགས་ར་རི་བོ་རྩེ་ལྔ་ལ་ཕེབས་ཀྱི་ཡིན་གསུངས་འདུག་ང་རོགས་པ་ཞུ་བ་ང་རྒྱུགས་གསུངས་འདུག་ང་བོད་རིགས་རེད། ཁོ་རང་བོད་རིགས་རེད་པ། ཨི་ཏཱ་ལི་དུ་བཞུགས་ནས་བོད་ཀྱི་རིག་པའི་ཐོག་ལ་མཁས་པ་ཞེ་དྲག་རེད་ཤག་ལོ་རྒྱུས་ཡང་གསུང་ཡ་ཞེ་དྲག་འདུག་གཞན་དོན་ཐོག་ལ་གསུང་ཡ་ཞེ་དྲག་འདུག་དངོས་གནས་ཞེ་དྲག་མཁས་པ་ཆེན་པོ་རེད་ཤག་རོགས་པ་ཞུས་ནས་འགྲོ་དུས་ཙ་ནས་རི་བོ་རྩེ་ལྔ་ལ་ཕྱིན། འགྲོ་དུས་ཙ་ནས་རི་བོ་རྩེ་ལྔ་ལ་དེ་འགྲོ་དུས་ཙ་ནས་སྤྱན་རས་གཟིགས་ཀྱི་བྲག་ཕུག་ཟེར་ཞིག་འདུག་རི་བོ་རྩེ་ལྔ་ལ། བྲག་གི་དེ་ལ། དེའི་འཁྲིས་དེ་ཡང་ཚངས་དབྱངས་རྒྱ་མཚོའི་དེ་ཞིག་འདུག་ག་རེ་ཟ། བྲག་ཕུག་ཡིན་ཆུང་ཆུང་ཞིག་འདུག་ཚངས་དབྱངས་རྒྱ་མཚོའི་བྲག་ཕུག་ཡིན་ཟེར། ཁོ་རང་ཚོ་གནས་བཤད་གནང་གི་འདུག་གནས་བཤད་གནང་ཡིན། བྱས་ཙང་དེ་དུས་ཚངས་དབྱངས་རྒྱ་མཚོའི་བྲག་ཕུག་དེ་སྤྱན་རས་གཟིགས་ཀྱི་བྲག་ཕུག་གི་འཁྲིས་ད་ག་འདུག་དེའི་ནང་ལ་དེའི་སྒྲུབ་པ་བསྐྱོན་ནས་ག་ཚད་བཞུགས་རེད་ཟེར་ན། ལོ་དྲུག་བཞུགས་རེད་ཟེར་གྱི་འདུག་ཚངས་དབྱངས་རྒྱ་མཚོ་མེས་རྒྱལ་ནང་ལ་ཕེབས། རྒྱ་ནག་ལ་ཕེབས། རི་བོ་རྩེ་ལྔ་ལ་ཕེབས། བྲག་ཕུག་དེའི་ནང་སྒྲུབ་པ་བརྒྱབ་ནས་ལོ་དྲུག་བཞུགས་པ་རེད། ཁོ་རང་ཚོས་འདི་འདུག་དེ་ག་རེ་ཟེར། རྒྱ་ཡིག་གི་གནས་ཡིག་ཟེར་ཡོད་རེད་པ། རྒྱ་ཡིག་ཐོག་ནས་བྲིས་པ་ཞིག་འདུག་བ། རྒྱ་ཡིག་ཐོག་གནས་ཡིག་ཟེར་ན་གནས་འདི་ལ་འདི་རྩ་ཆེན་པོ་འདི་རེད་ཟེར་ལོ་རྒྱུས་བཤད་ཡ་ཡོད་རེད་པ། གནས་ཡིག་ཟེར་ཡོང་ང་། དེ་ཚོའི་ནང་ལ་ལྟ་དུས་ངས་འདི་འདྲ་ཞིག་བལྟས་པས། འདི་ནི་ཚངས་དབྱངས་རྒྱ་མཚོ་བྲག་ཕུག་དེའི་ནང་ལ་བཞུགས་མྱོང་རེད། ལོ་ག་ཚད་བཞུགས་པ་རེད་ཟེར་ན་ལོ་དྲུག་བཞུགས་པ་རེད། ད་ག་ནང་བྲིས་བཞག་རྒྱ་ཡིག་འདི་ནང་ལ་ཡང་བྲིས་བཞག་དེ་ནས་རི་བོ་རྩེ་ལྔ་ལ་དགེ་ལུགས་པའི་དགོན་ད་ནང་པའི་དགོན་པ་རེད་པ། རེད་དེ་བོད་རིགས་ཀྱི་སྐུ་ཞབས་འདི་འདྲ་གྲྭ་པ་འདི་འདྲ་ཉུང་ཉུང་རེད། ཞེ་དྲག་མི་འདུག་གཞུག་གུ་ལ་དེ་བ་ལ་ཕལ་ཆེར་ཨ་མདོ་ནས་གཅིག་གཉིས་ཡོད་རེད་ཟེར་གྱི་འདུག་མ་གཞི་མང་ཆེ་སོག་པོ་རེད། སོག་པོའི་དགེ་འདུན་པ་འདི་འདུག་ང་འདི་འདུག་དེའི་ནང་ལ་སོག་པོའི་དགེ་འདུན་པའི་དགུང་ལོ་བགྲེས་པོ་ཞིག་འདུག་ཕལ་ཆེར་དགུང་ལོ་60་རེ་གྲངས་ཡིན་པ་འདྲ། ཁོང་གིས་གསུང་ཡག་ལ་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་རི་བོ་རྩེ་ལྔ་ལ་ཕེབས་པ་རེད། ཨ་ནི་ལོ་མང་པོ་དེའི་སྒྲུབ་ཁང་དེའི་ནང་ལ་སྒྲུབ་པ་བསྐྱོན་བྱས་བཞུགས་པ་རེད་གསུང་གི་འདུག་ཁོང་གིས། གསུངས་ནས་རྗེས་མ་ཚངས་དབྱངས་རྒྱ་མཚོ་སྐུ་གཤེགས་ས་དེ་ག་པར་ཟེར་ན་སོག་ཡུལ་ལ་གཤེགས་པ་རེད། ཁོང་གིས་འདི་ང་གསུང་གི་འདུག་དགུང་ལོ་ག་ཚད་ཟེར་63་རེད། 63་ལ་སོག་ཡུལ་ལ་གཤེགས་པ་རེད། དེང་སང་སོག་ཡུལ་ལ་སྐུ་གདུང་མཇལ་ཡ་ཡོད་རེད། ཚངས་དབྱངས་རྒྱ་མཚོའི་སྐུ་གདུང་མཇལ་ཡ་ཡོད་རེད། ཁོ་རང་གིས་འདི་གསུང་གི་འདུག་བྱས་ཙང་འདི་ལ་ཡིན་ན་ཚངས་དབྱངས་རྒྱ་མཚོ་དགུང་ལོ་ག་ཚད་བཞུགས་པ་རེད། ག་པར་གཤེགས་པ་རེད། ཡང་འདི་ལ་རྩོད་པ་ལྟ་སྟངས་མ་འདྲ་ཡོད་རེད། བྱས་ཙང་དེ་ཚོ་ལ་ལྟ་དུས་ཙང་ནས་ད་དཔེར་ན་ཚངས་དབྱངས་རྒྱ་མཚོ་དགུང་ལོ་ག་ཚད་བཞུགས་ཡོད་མེད་བྱས། ག་པར་གཤེགས་ཡོད་མེད། དེ་ཚོ་བཤད་སྟངས་མ་འདྲ་བ་འདི་འདྲ་ཡོད་རེད། ཡོད་རེད་དེ། དེ་ཚོ་གང་ག་གཙོ་བོ་གཅིག་མ་རེད། ཚངས་དབྱངས་རྒྱ་མཚོ་ག་པར་གཤེགས་ཡོད་མེད་ད་དེ་དུས་ཙམ་ནས་གསང་བ་བྱས་ནས་མར་གདན་འདྲེན་ཞུས་པ་ཅིག་རེད་པ། རྒྱ་ནག་ལ་ཐད་པ་ཅིག་རེད། རེད་དེ་དེ་གཙོ་བོ་ཞིག་མ་རེད། གཙོ་བོ་ག་རེ་རེད་ཟེར་ན་ཚངས་དབྱངས་རྒྱ་མཚོ་དེ་ལྔ་པ་ཆེན་པོའི་ཡང་སྲིད་ངོ་མ་རེད་མ་རེད། དེ་གཙོ་བོ་རེད། དེ་ཁས་ལེན་མ་ལེན། དེ་གནད་དོན་གཙོ་བོ་ཅིག་ལ་སྐྱེས་པ་རེད། ཁོང་དགོངས་པ་ག་ཚད་བཞུགས་ཡོད་མེད་ད་འདི་འདྲ་གང་མ་རེད། དཔེར་ན་ཚངས་དབྱངས་རྒྱ་མཚོའི་གསང་རྣམ་ཟེར་ཞིག་ཡོད་རེད། གསང་རྣམ། དེ་དེང་སང་ཡོད་མ་རྙེད་མ་འདུག་གསང་རྣམ་དེའི་ནང་ལ་ག་རེ་རེད་ཟེར་ན། གསོལ་དཔོན་ཅིག་ཡོད་རེད། མཉམ་དུ་ཕེབས་མཁན། གསོལ་དཔོན་དེ་དུས་ཙམ་ནས་ད་དཔེར་ན་མར་ཕེབས་དུས་ཙམ་ནས་ད་ཁོ་རང་འདི་མ་རེད་པ། མི་ཁྲི་ནས་མར་བབས་ཚར་རེད་པ། ད་ཐད་དུས་ཙམ་ནས་ད་སྐྱོ་པོ་ཅན་ཐད་དགོས་རེད་པ། ད་གཞན་དག་གི་ནང་ལ་ཟེར་ན་ནི་དེ་ལ་ཕེབས་རེད་ཟེར། མར་མཚོ་སྔོན་ལ་ཕེབས་ནས་མཚོ་སྔོན་གྱི་ག་པར་ཕེབས་རེད་ཟེར་ན། འདི་འདྲ་ཟེར་རྒྱུ་བ། ཁོ་རང་གི་ལོ་རྒྱུས་འདི་ནང་ཟེར་ན་ཡང་ཕེབས་དུས་མཚོ་སྔོན་གྱི་རྒྱུད་ལ་ཕེབས་དུས། རྒྱུད་ལ་དགོངས་པ་རྫོགས་པ་རེད་ཟེར་འདུག་དེ་ནས་ཡང་མཚོ་སྔོན་གྱི་ག་པར་མར་ཕེབས་དུས་ཙང་མཚོ་སྔོན་གྱི་ལུང་པ་ཟེར་ན་ཀུན་དགའ་ནོར་བུ་ཟེར། དེ་ནས་ཕེབས་དུས་བྲོས་ཐད་རེད་ཟེར། ང་རང་ཚོ་ཆུ་ཐོག་ཐད་བཀྱག་ཅིག་ཐད་རེད། ཨ་ནི་ཐད་ནས་ག་པར་ག་པར་ཁྱེར་ཡོང་ནི་མ་རྙེད་པ་བྱས། ཡིན་ནའི་ཚངས་དབྱངས་རྒྱ་མཚོའི་གསང་རྣམ་ཟེར་ཡོད་རེད། གསང་བའི་རྣམ་ཐར་གསང་རྣམ་འདི་སུས་བྲིས་པ་རེད་ཟེར་ན་གསོལ་དཔོན་ཅིག་ཡོད་རེད། གསོལ་དཔོན་བློ་གྲོས་དབང་ཕྱུག་ཟེར་དེ་ཡིན་ན་འདི་ཞིག་ཡོད། འདི་ད་ཚངས་དབྱངས་རྒྱ་མཚོ་མཉམ་དུ་བྲིས་གནང་ནས་མཉམ་དེབ་སེར་པོ་ཞིག་ཡོད་རེད། དེའི་ནང་ལ་འདི་བལྟས་དུས་ཙམ་ནས་གསང་རྣམ་འདི་ནང་ལ་བལྟས་དུས་ཙམ་ནས་ནི་ཨ་ནི་མཚོ་སྔོན་ལ་སྐོར་ཞིབ་པ་ཙམ་མ་ཡིན་པའི་ལུང་པ་མང་པོར་ཐད་འདུག་ག་འདུག་ཚངས་དབྱངས་རྒྱ་མཚོ་ལུང་པ་མང་ལྷག་པར་དུ་པེ་ཅིན་ལ་ཕེབས་ཤག་པེ་ཅིན་ལ་ཕེབས་དུས་ཙམ་ད་ང་པེ་ཅིན་ལ་ལོ་མང་པོ་བསྡད་པ་རེད། ཕལ་ཆེར་ལོ་40་ཙམ་འགྲོ་གི་རེད། ནེམ་ཅན་པེ་ཅིན་ལ་དེ་དུས་ཙམ་ནས་ཨན་ཏི་མེན་ཟེར་ཅོག་རེད། དེའི་ཁྲིད་པ་ཅིག་རེད། དེ་དུས་ཙམ་ན་ཁོ་རང་གསང་རྣམ་འདི་ནང་ལ་བྲིས་གནང་ཤག་ཨན་ཏི་མེན་ཟེར་དེ་རྒྱ་ཡིག་གི་སྒྲ་དེ་ཞེ་དྲག་དག་པོ་མི་འདུག་བོད་ཡིག་ཐོག་ནས་བྲིས་གནང་བ་རེད་པ། དེའི་ཁ་ཐུག་དེ་སླེབས་དུས་བོད་ཀྱི་ས་གནས་སྲིད་གཞུང་གི་སྐུ་དྲག་ཁ་ཤས་ཅིག་དེ་ནས་ཡང་འགྲོ་གི་འདུག་ད་ཁོང་ཚོ་བོད་ཆས་གོན་འགྲོ་རེད་ཟེར་ཡོད་པ་རེད་པ། དེ་དུས་རྒྱ་ནག་གི་ད་དེ་དུས་གོང་མའི་དུས་ཀྱི་རེད་པ། གནས་ཚུལ་རེད། འགྲོ་གི་འདུག་ཁོང་ཚོས་ཁྱི་ཅིག་ཁྲིད་འགྲོ་འདུག་དེ་ཡིན་ནའི་སྐུ་དྲག་དེ་ཚོས་ང་ངོ་ཤེས་མ་སོང་། གང་ཡིན་ཟེར་ན་ཁོ་རང་པང་ཆས་སོ་ཅིག་སྤྲད་ཐེབས་རེད་པ། ད་ཡིན་དུས་ཤེས་མ་སོང་སྟེ་ཁྱི་ཞིག་དུས་དེ་ང་ངོ་ཤེས་འགྲོ་ཤེས་འགྲོ་བྱེད་ཀྱི་འདུག་གང་ཡིན་ཟེར་ན་དེ་ཕྱི་བལྟས་ཞེ་དྲག་ལོག་གི་འདུག་ང་ཞེ་དྲག་ལྟ་གི་འདུག་ཁྱི་དེ། དེ་ཁྱི་དེ་ང་ངོ་ཤེས་འགྲོ་ཤེས་འགྲོ་བྱས་སོང་། ཁོ་ཚོས་ང་ངོ་ཤེས་འགྲོ་ཤེས་ཡ་མི་འདུག་ཤེས་ཀྱི་མི་འདུག་གསང་རྣམ་ནང་འདི་བྲིས་གནང་འདུག་ང་འདི་ག་ནས་སོན་ན་ཡིན། ཚངས་དབྱངས་རྒྱ་མཚོ་པེ་ཅིན་དུ་ཕེབས་ཡོད་རེད། དེ་དུས་ཏན་ཏན་ཕེབས་ཡོད་ཀྱི་རེད། རྨ་བྱ་བའི་རི་བོ་རྩེ་ལྔ་ལས་འདི་འདྲ་བཞུགས་པ་རེད་པ། འདི་འདྲ་བྲིས་གནང་ཤག་གསང་རྣམ་ནི་འདི་གསང་རྣམ་ཟེར་འདི་ན། བྱས་ཙང་གནས་ཚུལ་དེ་ཚོ་འདི་འདྲ་མང་པོ་ཡོད་རེད། རེད་དེ་ད་འདིའི་སྐབས་ལ་རྩོད་པ་ངོ་མ་ཡིན་མིན་དང་ངོ་མ་མིན་པ་ས་འདི་འདྲའི་རྩོད་པ་ཞེ་དྲག་ཡོད་རེད་པ། འདི་གཙོ་བོ་མ་རེད། གཙོ་བོ་དེ་ག་རེ་ཟེར་ན། རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་ངོ་མ་རེད་མ་རེད། རྒྱལ་པོ་ལྷ་བཟང་ཟེར་ཡོད་རེད་པ། སོག་པོ་རེད་པ། དེས་ཟེར་ན་ངོ་མ་མ་རེད། རྫུན་མ་རེད་ཟེར་གྱི་ཡོད་རེད་པ། ད་སྡེ་སྲིད་ཀྱིས་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡང་སྲིད་དངོས་སུ་གདན་འདྲེན་ཞུས་པ་རེད། ངོ་མ་ཡིན་ཟེར། ཙང་འདིའི་ནང་ལ་རྩོད་པ་བྱུང་བ་རེད་པ། ད་འདི་ཁས་ལེན་མ་ལེན་གྱི་ཐོག་གི་དེའི་གནད་འདི་གཙོ་བོ་རེད། མ་གཞི་དགོངས་པ་ག་པར་རྫོགས་ཡོད་མེད་ནི་འདི་ག་ཡིན་འདི་གཙོ་བོ་མ་རེད་བསམ། ང་རའི་ལྟ་སྟངས་ལས་འདི་འདུག་